ཉེས་པ་ར་ཀུ་ལེ་རྣམ་གྲོལ་བ་ཞིག་ཡོད་དེ་ཀུན་གྱི་སྤྱན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཚིག་ང་རོ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག་བསྐལ་པ་བྱེ་བ་སོགས་མིན་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་ད་འཆད་ཁྲིད་ཀྱི་དུས་ཚོད་ལ་འཁེལ་བསྡད་ཡོད་རེད། དེ་ནས་སློབ་མ་ཚང་མ་ལ་དེ་ནས་དགོང་མོའི་ཆ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོ་ད་ཁ་སང་གི་རྟེན་འབྲེལ་ཡན་ལག་12བཤད་ཚར་གྱི་མཚམས་དེ་ནས་མར་ད་ང་ཚོ་མུ་མཐུད་ནས་ཨ་ནི་ཞུ་ཡ་བྱེད། དེ་བྱེད་དུས་ཙ་ནས་ད་ང་ཚོ་རྣམ་པ་ཚོ་ཚང་མས་ཨ་ནི་དཔེ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ཁ་སང་ང་ཚོ་རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12ག་རེ་ཟེར་དགོས་རེད། ད་ནང་ནས་ད་ཐོག་མའི་མ་རིག་པའི་སྐོར་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཐོག་མའི་མ་རིག་པ་དང་འབྲེལ་བ་ཡོད་པའི་སྐད་ཆ་དེ་གའི་དེ་ཕལ་ཆེར་ཚར་བའི་བཟོ་འདྲ་བོ་ཞིག་རེད། ཡིན་ན་ཡང་ད་དེ་ནང་ནས་ད་དུང་ཞུ་དགོས་ཡ་འདྲ་བོ་ཅིག་ཏོག་ཙམ་ཅིག་འདུག་དེ་ནས་དེ་ཨ་ནི་ཞུ། དེ་ནས་དེའི་རྗེས་ལ་ང་ཚོ་ད་རྙིང་པ་འདི་ཞིག་ལས་ནས་འགོ་བཙུགས་ཏེ་ཞུ་ཡ་ཡིན། ད་དང་པོ་ཞུ་ཡ་དེ་ག་རེ་འདུག་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ག་རེ་ཟེར་དགོས་རེད། ཐོག་མའི་མ་རིག་པ་དེ་ལ། ཨ་ནི་ད་ཀུན་བརྟགས་དང་ལྷན་སྐྱེས་ག་རེ་དགོས་ཀྱི་རེད། སྔོན་མ་ང་ཚོ་ཀུན་བརྟགས་ལྷན་སྐྱེས་སྐད་ཆ་བྱུང་ཨ། བློ་ཀུན་བརྟགས་དང་ལྷན་སྐྱེས་ག་རེ་དགོས་ཀྱི་རེད་ཟེར་དུས་ཙ་ནས་ད། དེ་ནས་རྒྱ་གར་གྱི་ད་ང་ཚོ་སློབ་དཔོན་གྱི་ལེགས་བཤད་ལ་ཡར་བལྟས་པ་ཡིན་ན་དེ་ནས་ག་རེ་ཟེར་དགོས་རེད། ད་རྒྱ་གར་གྱི་སློབ་དཔོན་ཡོངས་གྲགས་མ་ཡིན་པའི་ད་ཡོངས་གྲགས་མ་ཡིན་པའི་གི་དཔེར་ན། རྒྱ་གར་གྱི་སློབ་དཔོན་གཅིག་རེ་གཉིས་རེ་གིས་ད། ང་ཚོ་སེམས་ཙམ་པའི་སློབ་དཔོན་གཅིག་རེ་གཉིས་རེ་གིས་དེ་ནས་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཨ་ནི་ཐོག་མའི་མ་རིག་པ་དེ་ལ་དེ་ནས་ཀུན་བརྟགས་ཡོད་རེད་ཟེར་ཡ་དེ་འདྲས་བྱུང་ཡོད་རེད། ཡིན་ན་ཡང་ད་དཔེ་ག་རེ་ཟེར་དགོས་རེད། རྒྱ་གར་གྱི་སློབ་དཔོན་དཔེ་ཆེས་མང་ཤོས་ཡོངས་སུ་གྲགས་པའི་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ཐོག་ལ་འགྲེལ་བཤད་རྒྱག་མཁན་གྱི་ད་རྒྱ་གར་སློབ་དཔོན་མང་པོའི་གི་ཆེས་མང་ཤོས་དེ་གིས་ད་99%གིས་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ་ལ་དེ་ནས་ལྷན་སྐྱེས་མ་གཏོགས་ཨ་ནི་ཀུན་བརྟགས་རྩ་ནས་ཡོད་མ་རེད་ཅེས་ནས་དེ་གསུངས་པ་རེད། དེ་ཡང་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་གསུང་དང་། དེ་ནས་བོད་ཀྱི་ད་ག་རེ་ཟེར་དགོས་རེད། དགེ་ལྡན་པའི་མཁས་པ་སྔ་མ་དག་གི་ལེགས་བཤད་ནང་ལ་བྱས་ན་ཡང་། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ་ལ་ལྷན་སྐྱེས་མ་གཏོགས་ག་རེ་ཟེར་དགོས་རེད། ད་ཨ་ནི་ཀུན་བརྟགས་བཞག་གི་མ་རེད། དེའི་རྒྱུ་མཚན་ག་རེ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་གི་ཐོག་མའི་མ་རིག་པ་བྱས་ནས་གསུངས་དུས་ཙ་ནས་ཐོག་མའི་མ་རིག་པ་ཟེར་དུས། ཨ་ནི་ང་ཚོ་ལས་དང་ཉོན་མོངས་ཀྱི་ག་སོ་ལས་དང་ཉོན་མོངས་པའི་གི་འཇུག་ས་གི་རྩ་བ་འདྲ་བོ་ཅིག་ལ་བསམ་བློ་བཏང་དགོས་རེད། དཔེར་ན་ཆ་བཞག་ན་སོ་སོ་གི་དེ་ནས་སེམས་ཀྱི་གཏིང་དེ་ཡང་དང་པོ་ཡང་དཀྲུགས་ཡོང་ངེས་ཏེ། དང་པོ་ཡང་དཔེ་ག་རེ་ཟེར་དགོས་རེད། ལས་དང་ཉོན་མོངས་དང་སྡུག་བསྔལ་མཐའ་དག་གི་དཔེ་རྩ་བ། དང་པོ་འགུལ་སྐྱོད་གཏོང་མཁན་གྱི་བཟོ་འདྲ་བོ་ཅིག་ར། ཆེས་ཐོག་མ་འགུལ་སྐྱོད་གཏོང་མཁན་གྱི་བཟོ་འདྲ་བོ་དེ། དེ་ལ་ཨ་ནི་ཐོག་མའི་མ་རིག་པ་ཟེར། ང་རང་ཚོ་ཐོག་མའི་མ་རིག་པ་ཟེར་དུས་སྐབས་ལ་ཐོག་མ་ཟེར་ཡས་ཀྱི་གོ་དེ་དེ་འདྲ་ཞིག་ཐོག་ནས་ཡོང་དགོས་པ་རེད། ད་དེ་ཡོང་དགོས་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། བདག་འཛིན་ཀུན་བརྟགས་འདྲ་བོ་བྱས་ན། མ་རིག་པ་ཀུན་བརྟགས་འདྲ་བོ་བྱས་ན། མ་རིག་པ་ཀུན་བརྟགས་ཟེར་མཁན་དེ་ཡོང་བ་ལ། མ་རིག་པ་ལྷན་སྐྱེས་དང་པོ་བྱས། མ་རིག་པ་ལྷན་སྐྱེས་དང་པོ་བྱས་ནས་ཨ་ནི། ལྷན་སྐྱེས་ཀྱི་དམིགས་རྣམ་དེ་ལ་ང་ཚོ་གྲུབ་མཐས་ཀྱིས་སྒྲོ་བཏགས་ནས། དཔེར་ན་ལྷན་སྐྱེས་ཀྱི་དེ་ནི་དམིགས་རྣམ་དེ་ལ་ཨ་ནི་རྒྱུ་མཚན་ལྟར་སྣང་དང་། ཡང་མིན་ན་གྲུབ་མཐའ་ལྟར་སྣང་དང་རྒྱུ་མཚན་ལྟར་སྣང་དེ་འདྲས་ཀྱི་ལྷན་སྐྱེས་ཀྱི་དམིགས་རྣམ་དེ་ལ་ཡོངས་རྫོགས་འཐེན་ཤུགས་སྒྲོ་བཏགས་ནས། དེ་ནི་ཁོ་ཤུགས་དྲག་ཏུ་བཏང་མཁན་ཅིག་དགོས་དུས་ཙ་ནས། ཨ་ནི་ཉོན་མོངས་ཀུན་བརྟགས་ཀྱི་རྩ་བ་དེ། གཙོ་བོ་དེ་ལྷན་སྐྱེས་ལ་ཐུག་བསྡད་ཡོད་རེད། དེ་གནད་འགག་གཅིག་རེད། གཉིས་པ་དེ་ལ་ག་རེ་ཟེར་དགོས་རེད། ཀུན་བརྟགས་ཟེར་དུས་ཙ་ནས་བློ་བཅོས་ནས། ཆེས་ཐོག་མ། ང་ཚོ་ཨ་ནི། ཕ་གི་ལས་དང་ཉོན་མོངས་དང་སྡུག་བསྔལ་མཐའ་དག་ཡང་དང་པོ་ཡང་འགུལ་སྐྱོད་བཏང་མཁན་བཟོ་འདྲ་བོ་དེ་ཁོ་ཆགས་ཐུབ་ཡོད་མ་རེད། ཁོ་ཆགས་མི་ཐུབ་དུས་ཙ་ནས་ཨ་ནི་ཁོ་རང་རྩ་བ་ཨ་ནི་ང་འོ་སྙམ་དུ་ཁ་སང་ཁ་ཉིན་ང་ཚོ་ཞུས་བསྡད་པའི་ང་ང་སྙམ་དུ་འཛིན་པའི་གི་ད་ཐོག་མའི་མ་རིག་པའི་ངོ་བོ་སྐྱེས་པའི་གི་བློ་ལྷན་སྐྱེས་དེ་གི་གཞི་རྩ་གི་ཐོག་ནས་ཀུན་བརྟགས་དེ་ཡོང་གི་ཡོད་དེ། དེ་བྱེད་དུས་ཙ་ནས་ཨ་ནི་ཁོ་ཐོག་མའི་མ་རིག་པ་ཟེར་ཡ་གི་ཐོག་མའི་གོ་དོན་དེ་དེ་ལ་སླེབས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། དེ་ཟེར་ཡོང་དུས་ཙ་ནས་ཨ་ནི་ཀུན་བརྟགས་ཟེར་མཁན་དེ་ག་རེ་ཟེར་དགོས་རེད། བློ་བཅོས་ནས། ཀུན་བརྟགས་ཟེར་མཁན་དེ་ཨ་ནི་པའི་ག་རེ་ཟེར་དགོས་རེད། རྒྱུ་མཚན་ལྟར་སྣང་དུ་ཡོད་མེད་ན་རྒྱུ་མཚན་ལྟར་སྣང་། ཡོད་མེད་ན་ཨ་ནི་པའི་གྲུབ་མཐའ་ངན་པ། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཁོ་ལྷན་སྐྱེས་ཀྱི་འཛིན་སྟངས་དེ་ལ་སྒྲོ་བཏགས་ནས། ལྷན་སྐྱེས་ཀྱི་འཛིན་སྟངས་དེ་ལ་ད་དུང་ཤུགས་ཆེ་རུ་བཏང་ནས། རྒྱུ་མཚན་དང་རྒྱུ་མཚན་ལྟར་སྣང་དང་གྲུབ་མཐའ་ལྟར་སྣང་གང་རུང་གཅིག་གི་ཤུགས་ཆེ་རུ་བཏང་ནས། བློ་དཔེ་བཅོས་བཞག་མཁན་དེ་འདྲ་ཅིག་ལ་ཀུན་བརྟགས་ཟེར་གྱི་ཡོད་དུས་ཙང་ནི། ད་དེ་ཁོ་ནི་སྲིད་པའི་ཉེས་པ་ཐམས་ཅད་ཀྱི་རྩ་བ་ཅིག་ནི་རེད་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མཚན་གཅིག་དེ་རེད། ད་གིན་ཞུ་ཡ་དེ། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་དུས། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་ཟེར་ཡ་དེ་ཡིན་རེད་བ། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་ཟེར་ཡ་དེ། དཔེར་ན་ང་ཚོ་ནི་མཐོང་ལམ་མ་ཐོབ་པའི་གོང་གི་ང་ཚོ་ཅིག་འགྲོ་བ་རིགས་དྲུག་གི་ང་ཚོ་ཅིག་ག་རེ་སེམས་ཅན་རང་ག་བ། མཐོང་ལམ་མ་ཐོབ་པའི་སེམས་ཅན་ཚང་མའི་རྒྱུད་ལ་ཨ་ནི་མངོན་དུ་བྱེད་རྒྱུ་ཡོད་ངེས་ཤིག་དགོས་པ་རེད། མངོན་དུ་བྱེད་ན། མངོན་དུ་བྱེད་ན་ཨ་ནི་ད་བྱེད་རྒྱུ་ཡོད་བསྡད་པ་ཅིག་མཐོང་ལམ་ཐོབ་པ་མན་ཆད་ཀྱི་ད་ང་ཚོ་སོ་སོ་སྐྱེ་བོ། དུད་འགྲོ་ཡིན་ན་འདྲ། སེམས་ཅན་སྲོག་ཆགས་ཡིན་ན་འདྲ། དུད་འགྲོ་ཡིན་ན་འདྲ། ཡང་མིན་ན་ཅིག་མི་ཡིན་ན་འདྲ། ག་རེ་ཡིན་ན། གང་གི་རྒྱུད་ལ་གྲུབ་མཐས་བློ་བསྒྱུར་བ་དང་མ་བསྒྱུར་བ་ཚང་མའི་རྒྱུད་ལ་ཡོད་ངེས་ཅིག་དགོས་པ་རེད། མངོན་དུ་བྱེད་ཐུབ་ངེས་ཅིག་དགོས་པ་རེད། དེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལས་བསགས་མཁན་གྱི་གང་ཟག་དེ། ང་ཚོ་ཡིན་གཅིག་མིན་གཅིག་གྲུབ་མཐའ་ལ་སྦྱོང་བ་བྱེད་མཁན་གང་ཟག་རྐྱང་རྐྱང་གིས་ལས་བསགས་དགོས་མ་རེད་བ། བློ་ཀུན་བརྟགས་ཡོད་མཁན་རྐྱང་རྐྱང་གིས་ལས་བསགས་དགོས་མ་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཅིག་སེམས་ཅན་སྲོག་ཆགས་གྲོག་སྦུར་ལ་སོགས་པ་དང་བྱ་རི་དྭགས་ལ་སོགས་པ་དེ་ཚོ་གིས་ཀྱང་ལས་བསགས་ཀྱི་ཡོད་རེད། ལས་ངན་པ་བསགས་ཀྱི་ཡོད་རེད། ཕལ་ཆེར་གྱིས་ལས་བསགས་ཀྱི་ཡོད་དུས་ག་ལ་དེའི་ཀུན་ནས་སློང་བྱེད་ཀྱི་ཐོག་མའི་མ་རིག་པ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་དུས་བྱས་ཙང་མ་རིག་པ་ཀུན་བརྟགས་ཟེར་ཡ་དེ་དེ་ཚོ་ལ་ཡོད་མ་རེད། དེ་རྒྱུ་མཚན་གཞན་པ་གཅིག་རེད། ད་དེ་ད་གིན་ཞུ་དགོས་ཡ་རྒྱུ་མཚན་གཅིག་བྱས་རེད་བ། ད་ཞུ་དགོས་ཡ་རྒྱུ་མཚན་གཉིས་པ་གཅིག་ག་རེ་འདུག་ཟེར་ན། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་ཟེར་ཡ་དེ། ང་ཚོ་ལུང་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་མཐོང་ལམ་མན་ཆད་ལ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་ཟེར་ཡ་དེ་མཐོང་ལམ་མན་ཆད་ལ་མ་གཏོགས་ཅིག་གིས་མཐོང་ལམ་ཐོབ་པ་ཡན་ཆད་ལ། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་རྩ་ནས་མངོན་དུ་བྱེད་རྒྱུ་ཡོད་མ་རེད། དཔེར་ན་དེའི་མཐོང་ལམ་དེ་ཉན་ཐོས་ཀྱི་མཐོང་ལམ་ཡིན་ན་འདྲ། རང་རྒྱལ་གྱི་མཐོང་ལམ་ཡིན་ན་འདྲ། ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་གི་ཐེག་ཆེན་གྱི་མཐོང་ལམ་ཡིན་ན་འདྲ། གང་ལྟར་ཀྱང་ཨ་ནི་མཐོང་ལམ་མ་ཐོབ་པ་མན་ཆད་ཀྱི་དེ་ནི་སོ་སོ་སྐྱེ་བོའི་རྒྱུད་ལ་མ་གཏོགས། ཨ་ནི་མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་གི་རྒྱུད་ལ། ཨ་ནི་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་རྩ་ནས་མངོན་དུ་བྱེད་རྒྱུ་ཡོད་མ་རེད། སྤྱིར་བཏང་བདག་འཛིན་མངོན་དུ་བྱེད་རྒྱུ་ཡོད་རེད། ཉོན་མོངས་ཅན་གྱི་མ་རིག་པ་མངོན་དུ་བྱེད་རྒྱུ་ཡོད་རེད། མཐོང་ལམ་ཐོབ་པ་ཡན་ཆད་ལ་ཡང་བདག་འཛིན་མངོན་དུ་བྱེད་པ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་མངོན་དུ་བྱེད་པ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་བཤད་ཡ་ཅིག་ཡོད་རེད་བ། རྒན་བཀྲ་ཤིས་དོན་གྲུབ། ད་ལྟ་བཤད་ཡ་དེ་ད་གིན་དེ་དང་འབྲེལ་བ་ཡོད་མ་རེད། ད་ཚན་པ་ལོགས་ཀ་ཅིག་རེད། ད་ད་ལྟ་བཤད་ཡ་དེ། ཚན་པ་ལོགས་ཀ་ཅིག་དོན་ཚན་ལོགས་ཀ་ཅིག་ད་འདི་དེ་ད་ཐོག་མའི་མ་རིག་པ་དང་འབྲེལ་བ་ཡོད་པའི་སྐད་ཆ་གཅིག་ཚར་བ་ཅིག་ད་གཞན་པ་ཅིག་ཡིན། ད་ད་ལྟ་དེ་གཞན་པ་དེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་མཐོང་ལམ་ཡན་ཆད་ལ་མངོན་དུ་བྱེད་རྒྱུ་མེད་པ་དང་མཐོང་ལམ་མན་ཆད་ལ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་གང་ཅི་ཞིག་དགོས་རེད་ཟེར་ན། རང་རྒྱུད་ཀྱི་རྟེན་གྱི་གང་ཟག་དེ། ཨ་ནི་མ་རིག་པ་དེ་གི་གཞན་དབང་དུ་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་གི་དེ་ནི་ཡན་ལག་12ནང་ཚན་གྱི་མ་རིག་པ་དེ་ཤུགས་ཆེན་པོ་ཞིག་དགོས་རེད། རང་རྒྱུད་རྟེན་གྱི་གང་ཟག་དེ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་གང་ཟག་སུ་འདྲ་བོ་ཅིག་གི་རྒྱུད་ལ་སྐྱེས་སོང་ན་ཡང་། དེའི་གང་ཟག་དེ་ཨ་ནི་མ་རིག་པ་དེ་གི་གཞན་དབང་དུ་བྱེད་ཐུབ་མཁན་ཅིག་མ་རིག་པ་དེ་གི་གཞན་དབང་དུ་བྱེད་ཐུབ་མཁན་ཅིག་མ་རིག་པ་དེ་གི་དབང་དུ་བྱེད་ཐུབ་མཁན། དེ་འདྲའི་གི་མ་རིག་པ་ཤུགས་དྲག་པོ་ཞིག་དགོས་རེད། དེ་ཡིན་དུས་ཙང་ནི་ང་ཚོ་བདག་མེད་མངོན་སུམ་དུ་རྟོགས་པ། ཨ་ནི་མཐོང་ལམ་ཡན་ཆད་ཐོབ་ཡོང་དུས་སྐབས་ལ་མ་མཐའ་ཡིན་པའི་བདག་མེད་མངོན་སུམ་དུ་རྟོགས་དགོས་དུས་ཙང་ནི་བདག་མེད་མངོན་སུམ་དུ་རྟོགས་པ་ཡན་ཆད་ལ། ཨ་ནི་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པའི་གཞན་དབང་དུ་བྱེད་པ་ཡོད་མ་རེད། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པའི་གཞན་དབང་དུ་བྱེད་པ་ཡོད་མ་རེད། དེ་འདྲ་ཡིན་ཙང་ཡན་ལག་12ནང་ཚན་དུ་ཐོག་མའི་མ་རིག་པ་ཟེར་ཡ་དེ་ལ་ཆ་ཚད་གཅིག་དེ་ཚང་དགོས་རེད། དེ་བྱས་དུས་ཐོག་མའི་མ་རིག་པ་མངོན་དུ་བྱེད་མཁན་དེ་ལ། ཨ་ནི་བདག་མེད་མངོན་སུམ་དུ་མ་རྟོགས་པའི་གང་ཟག་མན་ཆད་ཀྱི་རྒྱུད་ལ་མ་གཏོགས། བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་ཡན་ཆད་ཀྱི་གང་ཟག་གི་རྒྱུད་ལ་ཡོད་མ་རེད། དཔེར་ན། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་ཟེར་ཡ་དེ། ངོ་བོ་གང་ཅི་ཅིག་དགོས་རེད་ཟེར་ན། མ་རིག་པ་ཤུགས་དྲག་པོ་ཅིག་དགོས་རེད། ཤུགས་དྲག་པོ་དེ་ཅི་འདྲ་ཅིག་དགོས་རེད་ཟེར་ན། དེ་གང་ཟག་གང་འདྲའི་གི་རྒྱུད་ལ་སྐྱེས་སོང་ན་ཡང་གང་ཟག་དེ་མ་རིག་པ་དེ་གི་ཐོག་མའི་མ་རིག་པ་དེ་གི་གཞན་དབང་དུ་ཚུད་ཐུབ་མཁན་ཅིག་གཞན་དབང་དུ་བྱེད་ཐུབ་མཁན་ཅིག་དགོས་རེད། གཞན་དབང་དུ་བྱེད་ཐུབ་མཁན་ཅིག་དགོས་རེད། གཞན་དབང་དུ་བྱེད་ཐུབ་མཁན་གྱི་དེ་ནི་མ་རིག་པ་ཤུགས་དྲག་པོ་ཅིག་མ་སྐྱེས་ཀྱི་བར་དུ་ཐོག་མའི་མ་རིག་པ་སྐྱེས་པའི་གོ་ཆོད་ཀྱི་ཡོད་མ་རེད། དེ་བྱས་ཏེ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་འཕགས་པ་ཡན་ཆད་ལ་མེད་པའི་གནད་འགག་གཙོ་བོ་དེར་ཐུག་གི་རེད། འཕགས་པ་ཡན་ཆད་ལ་ཐོག་མའི་མ་རིག་པའི་གཞན་དབང་དུ་བྱེད་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཐོག་མའི་མ་རིག་པ་ ཐོག་མའི་མ་རིག་པ་དེ་བདག་འཛིན་རེད་བ། ཐོག་མའི་མ་རིག་པ་བདག་འཛིན་གྱི་དེ་ནི་ཞེན་ཡུལ་མེད་པ་བསྒོམས་ནས་དཔེ་དེ་མངོན་སུམ་དུ་རྟོགས་ཚར་རེད། མངོན་སུམ་དུ་རྟོགས་ཚར་དུས་ཙམ་ནས་འཕགས་པའི་གང་ཟག་ལ་མ་གཞི་ཁོའི་རྒྱུད་ལ་བདག་འཛིན་ཡོད་རེད་དེ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དང་བདག་འཛིན་གཉིས་སྟོབས་ཆེ་ཆུང་གི་ཁྱད་པར་བྱས་པ་ཡིན་ན། ཨ་ནི་ག་རེ་ཟེར། བདག་མེད་རྟོགས་པའི་ཤེས་རབ་དེ་སྟོབས་ཆེ་བ་ཆགས་ཡོད་རེད་མ་གཏོགས་བདག་འཛིན་སྟོབས་ཆེ་བ་ཆགས་ཡོད་མ་རེད། བདག་འཛིན་སྟོབས་ཆེ་བ་ཆགས་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་དེ་སྟོབས་ཆེ་བ་ཆགས་འདུག་སྤྱིར་བཏང་། འཕགས་པ་ཡན་ཆད་ལ་བདག་འཛིན་ཡོད་རེད་དེ། ཡིན་ན་ཡང་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་བསྡུར་བ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་དེ་སྟོབས་ཆེ་བ་ཆགས་འདུག་དེ་འདྲ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པའི་སྟོབས་ཀྱིས་བདག་འཛིན་མར་བཅག་ཚར་རེད། མར་ཟིལ་གྱིས་མནན་ཚར་རེད། བདག་འཛིན་ཟིལ་གྱིས་མནན་ནས་ཤུགས་ཆུང་ཆུང་སོང་ཚར་བ་ཡིན་ཙང་། སྐྱེ་རྒྱུ་ཡོད་ན་ཡང་ཤུགས་ཆུང་ཆུང་མ་གཏོགས་སྐྱེ་གི་མེད་དེ། གང་ཟག་དེ་མ་རིག་པའི་གཞན་དབང་དུ་འགྱུར་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་མཐོང་ལམ་མ་ཐོབ་པའི་སྔོན་ལ་སྦྱོར་ལམ་མན་ཆད་བྱས་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་དང་བདག་འཛིན་གཉིས་སྟོབས་ཆེ་ཆུང་གི་ཁྱད་པར་བྱས་པ་ཡིན་ན་ད་དུང་བདག་འཛིན་སྟོབས་ཆེ་བ་ཡོད་རེད། ད་དུང་བདག་འཛིན་སྟོབས་ཆེ་བ་ཡོད་དུས་ཙམ་ནས་གང་ཟག་དེ་གི་རྒྱུད་ལ་བདག་འཛིན་གྱི་དཔེ་དེ་དབང་དུ་འགྱུར་ཐུབ་ངེས་ཀྱི་དེ་ནི་མ་རིག་པ་དེ་གང་ཟག་དེ་རྒྱུད་ལ་སྐྱེ་རྒྱུ་ཡོད་རེད། ད་གནད་འགག་གཙོ་བོ་དེ་དེར་ཐུག་དེ་རེད། ང་ཚོ་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན། དཔེ་དེ་ནད་ཀྱི་གཞན་དབང་དུ་གྱུར་པའི་གི་མི་ཅིག་ཡོད་ན། དཔེ་དེ་ན་ཚ་ཤུགས་ཆེན་པོ་ཞེ་པོ་ཕོག་ཡོད་མཁན་གྱི་མི་ཅིག་ཡོད་ན། དཔེ་ན་ཚ་དེ་ཡང་དཔེ་ལོ་མང་པོའི་རིང་ལ་ན་ཚ་ཤུགས་དྲག་པོ་དེ་མནར་ཡོད་མཁན་གྱི་མི་ཅིག་ཡིན་ན། དེ་ནི་མི་དེ་ན་ཚ་ཤུགས་ཆེན་པོ་དེའི་སྟོབས་ཀྱིས་ནད་དེ་གི་གཞན་དབང་དུ་གྱུར་ཡོད་རེད་བ། དཔེ་དེ་ནད་དེ་ཤུགས་ཆེ་དྲགས་བྱས་ནས་ནད་དེ་གི་གཞན་དབང་དུ་བྱས་ནས་ཁོ་རང་ག་རེ་ཟེར་དགོས་རེད། ག་རེ་བྱས་ན་ཡང་དཔེ་དེ་ན་ཚ་དེ་གི་ག་བ་ཁྲིད་ཁྲིད་འདྲ་བོ་ཅིག་ཆགས་ཡོང་དུས་ནད་ཀྱི་གཞན་དབང་དུ་གྱུར་པ་རེད་བ། ད་དེ་འདྲའི་དཔེ་དེ་དང་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་སྐྱེ་བོ་རྣམས་ཨ་ནི་ཐོག་མའི་མ་རིག་པ་དང་བདག་འཛིན་གྱི་གཞན་དབང་དུ་གྱུར་པ་གཉིས་པོ་དེ་དཔེ་རྒྱག་དགོས་རེད། ད་དུས་ཚོད་གཅིག་ལ་ཁོ་ག་རེ་ཟེར་དགོས་རེད། ནད་པ་དེ་ན་ཚ་མར་འཇོམས་པ་བྱེད་པའི་སྨན་བཏང་ནས། དེ་ནས་སྨན་བཏང་ནས་སྨན་དེ་དཔེ་དེ་རྒྱུན་ཆགས་སུ་དུས་ཚོད་རྒྱུན་རིང་པོའི་བར་དུ་བཏང་པ་ཡིན་ན། དེ་ནས་ན་ཚ་དེ་མར་ཆུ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 ར་འགྲོ། ན་ཚ་དེ་མར་ཆུར་ཆུར་ཆུར་འགྲོ་དུས་ཙ་ནས། དེའི་ནང་བཞིན་གྱི་ཚེ་ན་གང་ཟག་དེ་གི་རྒྱུད་ལ་ན་ཚ་དེ་ལུས་ལ་དཔེ་ན་ཚ་དཔེ་དེ་ཤུགས་ཆུང་ཆུང་ཅིག་ཡོད་པ་མ་གཏོགས། གང་ཟག་དེ་ནད་ཀྱི་གཞན་དབང་དུ་བྱེད་མི་ཐུབ་པ། སྨན་སྟོབས་ལྡན་དེ་གི་སྟོབས་ཀྱིས་ནད་ཀྱི་ནུས་པ་དེ་མར་བཅག་ནས་ན་ཚའི་གི་ནུས་པ་དེ་མར་བཅག་འགྲོ་ཡ་དེ་དཔེར་ན་འཕགས་པའི་གང་ཟག་ལྟ་བུ་ཞིག་རེད། འཕགས་པའི་གང་ཟག་ལྟ་བུ་དེ་བདག་མེད་ཡུན་རིང་པོ་བསྒོམ། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཡུན་རིང་པོ་བསྒོམས་ནས་བདག་མེད་མངོན་སུམ་དུ་མཐོང་ཡོང་དུས་ཙ་ནས་ཨ་ནི་དེའི་ཐོག་ནས་ཕར་བདག་འཛིན་གྱི་ནུས་པ་འདྲ་བ་དེ་མར་བཅག་ནས་མ་གཞི་གང་ཟག་དེ་གི་རྒྱུད་ལ་བདག་འཛིན་ལྷན་སྐྱེས་ཡོང་གི་རེད་དེ། ཡིན་ན་ཡང་དེ་བདག་འཛིན་ལྷན་སྐྱེས་པའི་ནུས་པ་ཆུང་ཆུང་ཅིག་མ་གཏོགས། མ་རིག་པ་ནུས་པ་ཆུང་ཆུང་ཅིག་མ་གཏོགས་སླེབས་མི་ཐུབ་དུས་ཙ་ནས་ཨ་ནི་དེའི་ཐོག་མའི་མ་རིག་པ་ཆགས་ཐུབ་ཀྱི་ཡོད་མ་རེད། ད་གནད་འགག་དེ་དེར་ཐུག་དེ་རེད། དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། མཐོང་ལམ་ཐོབ་པ་ཡན་ཆད་ལ་འཕེན་བྱེད་ཀྱི་ལས་བསགས་པ་མེད་པའི་གནད་འགག་ཡང་དེར་ཐུག་དེ་རེད། མཐོང་ལམ་ཐོབ་པ་ཡན་ཆད་ལ་ག་རེ་བྱས་ནས་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་ཡོད་མ་རེད་ཟེར་ན། འཕེན་བྱེད་ཀྱི་ལས་གསར་དུ་བསགས་པ་ལ་ཀུན་སློང་དེ་ལ་ག་རེ་དགོས་རེད་ཟེར་ན་ཐོག་མའི་མ་རིག་པ་དགོས་དུས་ཙ་ནས། ཨ་ནི་མཐོང་ལམ་ཐོབ་པ་ཡན་ཆད་ལ་ཀུན་སློང་གི་ཐོག་མ་མ་རིག་པ་རྩ་ནས་མངོན་དུ་བྱེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་འཕེན་བྱེད་ཀྱི་ལས་གསར་དུ་བསགས་ཐུབ་ཀྱི་མ་རེད། མཐོང་ལམ་ཐོབ་པ་ཡན་ཆད་ལ། འཕེན་བྱེད་ཀྱི་ལས་གསར་དུ་བསགས་མཁན་གྱི་གང་ཟག་དེ་ལ་སྦྱོར་ལམ་ཡན་ཆད་ཀྱི་གང་ཟག་མ་གཏོགས་འཕགས་པའི་གང་ཟག་རྩ་ནས་ཡོད་མ་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་སྐད་ཆ་རྡོག་རྡོག་བཤད་དུས་ཙ་ནས། ཨ་ནི། སློབ་དཔོན་དབྱིག་གཉེན་གྱིས་ང་ཚོ་རྟེན་འབྲེལ་མདོ་ཡི་འགྲེལ་པ་དང་། རྟེན་འབྲེལ་མདོ་ཡི་འགྲེལ་པ་དང་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ། དེ་ནས་ལས་གསོག་པ་པོའི་རྟེན་གྱི་གང་ཟག་དེ་ལ་ཨ་ནི། སྦྱོར་ལམ་ཆེ་ཆུང་ཆེན་པོ། སྦྱོར་ལམ་མན་ཆད་མ་གཏོགས་མེད་གསུངས་པ་རེད། ལས་བསགས་པ་པོའི་གང་ཟག་དེ་ལ། མཐོང་ལམ་ཡན་ཆད་ལ་དེ་ནས་ལས་བསགས་རྒྱུ་ཡོད་མ་རེད་གསུངས་པ་རེད། སློབ་དཔོན་དབྱིག་གཉེན་གྱི་རྟེན་འབྲེལ་གྱི་དེ་ནས་མདོ་ཡི་འགྲེལ་པ་ནང་ལ་ཡང་། དེ་ནས་མཐོང་ལམ་ཐོབ་པ་ཡན་ཆད་ལ་ཨ་ནི་ལས་གསར་དུ་གསོག་རྒྱུ་མེད་གསུངས་པ་རེད། དེའི་གནད་འགག་དེ་ད་མཐར་གཏུགས་ན་ག་རེ་ཐུག་དེ་རེད་ཟེར་ན། འཕགས་པའི་གང་ཟག་གི་རྒྱུད་ལ་ལས་བསགས་པ་ལ། ཐོག་མའི་མ་རིག་པ་དེ་མངོན་དུ་བྱས་ནས་དེའི་ཀུན་ནས་བསླངས་ནས་ལས་བསགས་དགོས་དུས། ཨ་ནི། ཐོག་མའི་མ་རིག་པ་མངོན་དུ་བྱེད་ཡ་མེད་དུས་ཀ་ལས་གང་ཅི་བསགས་དགོས། བསགས་ཐབས་ཁོ་རང་ཡོད་མ་རེད། གནད་འགག་དེ་ལ་ཐུག་དེ་རེད། དེ་འདྲ་ཡིན་ཙང་ལས་གསོག་མཁན་གྱི་གང་ཟག་དེ་ཡང་། ཨ་ནི་སོ་སོ་སྐྱེ་བོ་མ་གཏོགས་འཕགས་པའི་གང་ཟག་མེད་པ་དེ་ང་ཚོ་དེ་ནས་ཧ་གོ་ཐུབ་ཀྱི་འདུག་ཨ། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཡང་ལས་གསོག་མཁན་གང་ཟག་དེ་ཨ་ནི། སྦྱོར་ལམ་མན་ཆད་མ་གཏོགས་ཡོད་མ་རེད་གསུངས་པ་རེད། དེ་ཞུ་ཡ་གཅིག་བྱས། དེ་ནས་རེད་དེ་ཡིན་ན་ཡང་། ང་ཚོ་ཐེག་ཆེན་གྱི་མཐོང་ལམ་ཐོབ་པ་ཡན་ཆད་ལ་ལས་ཉོན་དབང་གིས་སྐྱེ་བ་ལེན་པ་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་ཉན་ཐོས་དང་རང་རྒྱལ་ལྟ་བུ་ཡིན་ན་མཐོང་ལམ་ཐོབ་ནས་ཀྱང་ད་དུང་ལས་ཉོན་དབང་གིས་སྐྱེ་བ་ལེན་པ་ཡོད་རེད། དེའི་ཡོང་ཡ་དེ། མཐོང་ལམ་ཐོབ་པ་ཡན་ཆད་ལ་ལས་གསར་པ་བསགས་ནས་དེའི་དབང་གིས་སྐྱེ་བ་ལེན་དགོས་པའི་སྐད་ཆ་མ་རེད། ཁོ་རང་སྔོན་མ་སོ་སོ་སྐྱེ་བོའི་གནས་སྐབས་སུ། ཨ་ནི་སྐྱེ་བ་འཕེན་བྱེད་ཀྱི་ལས་དཔེ་ད་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གྲངས་མེད་བསགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ལས་སྟོབས་དེ་དེ་འདྲའི་གཅིག་གི་ཐོག་ནས་སྔོན་མ་བསགས་བཞག་འཇོག་གི་ལས་གཅིག་གི་ཐོག་ནས་སྐྱེ་བ་ལེན་པའི་སྐད་ཆ་རེད་མ་གཏོགས་ཡང་འཕགས་ འཕགས་ལམ་ཐོབ་ཚར་བའི་རྗེས་ལ་ལས་ཉོན་དབང་གིས་སྐྱེ་བ་ལེན་པ་ཡོད་དུས་སྐབས་ལ་ལས་བསགས་པ་མེད་པ་ག་རེ་རེད་ཟེར་ན་དེ་འདྲའི་དགོངས་པ་བཞེས་པ་ཡིན་དེ་མ་རེད། ད་དེ་ཚན་པ་གཅིག་ཡིན་ད། ད་དུང་ཚན་པ་གཞན་པ་གཅིག་ཤེས་དགོས་ཡ་ག་རེ་རེད་ཟེར་ན། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཟེར་ཡ་དེ་རེད། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་ཨ་ནི་མ་གཞི་དེ་ཡན་ལག་12ནང་གསེས་བྱས་པའི་ཐོག་མའི་མ་རིག་པ་མ་རེད། ཡིན་ན་ཡང་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་དེ་ཚོ་ནང་ལ་བྱས་ན། མ་རིག་པ་དབྱེ་བ་ཕྱེ་འོང་དུས་སྐབས་ལ་དེ་ནི། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ལ་རྨོངས་པའི་མ་རིག་པའི་དབྱེ་བ་གཉིས་ཕྱེ་གི་ཡོད་དུས་སྐབས་ལ། ཨ་ནི་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཟེར་ཡས་དེ། ད་ལྟ་འདིའི་ཁ་ཐུག་དེ་ལ་འབྲེལ་བ་ཅིག་ཡོད་དུས་སྐབས་ལ་དེ་ཅིག་ཞུ་དགོས་ཀྱི་ཡོད་རེད། ད་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཟེར་ཡས་དེ་གཙོ་བོ་དེ་དུས་ཀྱི་ཀུན་སློང་རེད། དུས་ཀྱི་ཀུན་སློང་། རྒྱུ་ཡི་ཀུན་སློང་བྱེད་ཡ་ཡོད་མ་རེད། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པའི་འཕེན་བྱེད་ཀྱི་ལས་ཀྱི་རྒྱུ་ཡི་ཀུན་སློང་བྱེད་པ་མི་སྲིད་རེད། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ལྟ་བུ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན་འཕེན་བྱེད་ཀྱི་ལས་དེ་གི་དུས་ཀྱི་ཀུན་སློང་བྱེད་ཀྱི་རེད། འཕེན་བྱེད་ཀྱི་ལས་དེ་གི་དུས་ཀྱི་ཀུན་སློང་གང་འདྲས་བྱེད་ཀྱི་རེད་ཟེར་དུས་སྐབས་ལ། དགེ་བའི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་ཡ་ཡོད་མ་རེད། མི་དགེ་བའི་འཕེན་བྱེད་ཀྱི་ལས་ཀྱི། བསོད་ནམས་མ་ཡིན་པའི་ལས་ཀྱི་འཕེན་བྱེད་ཀྱི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་ཡ་ཡོད་རེད་མ་གཏོགས། བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་ཀྱི་འཕེན་བྱེད་ཀྱི་དུས་ཀྱི་ཀུན་སློང་བྱེད་པ་དེ་སྲིད་ཀྱི་མ་རེད། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ལྟ་བུ་དེ་གིས་བསོད་ནམས་མ་ཡིན་པའི་ལས་དང་མི་དགེ་བའི་འཕེན་བྱེད་ཀྱི་ལས་དེ་གི་དུས་ཀྱི་ཀུན་སློང་བྱེད་ཀྱི་རེད། དུས་ཀྱི་ཀུན་སློང་བྱེད་ཡ་ཅིག་ཡོད་རེད་བ། དུས་ཀྱི་ཀུན་སློང་བྱེད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། མི་དགེ་བའི་ལས་དང་ཨ་ནི་བསོད་ནམས་མ་ཡིན་པའི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་པ་མ་གཏོགས་དེ་ནི་བསོད་ནམས་ལས་དང་མི་གཡོ་བའི་ལས་ད་གང་ལྟར་ཀྱང་དགེ་བའི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་ཡ་ཡོད་མ་རེད། དགེ་བའི་འཕེན་བྱེད་ཀྱི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་ཡ་མི་འདུག་མི་དགེ་བའི་འཕེན་བྱེད་ཀྱི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་ཀྱི་རེད་ཟེར་ནས་ཏག་ཏག་འདུག་དེ་གཅིག་བྱས་རེད་བ། དེ་ནས་ཁ་ས་ཞུ་དགོས་ཡ་གཅིག་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཡ་དེ་ཡང་གསལ་བཤད་ཅིག་མ་བྱས་ན་ནོར་འགྲོ་གི་འདུག་དཔེར་ན་ཐལ་འགྱུར་བའི་ལུགས་བྱས་ན་ཁོ་སྟོང་ཉིད་ལ་རྨོངས་པའི་མ་རིག་པ་ལ་སྦྱར་ན་འགྲིག་གི་རེད། དེ་ཡིན་ན་ཡང་རང་རྒྱུད་པ་དེ་ཚོ་གིས་བྱས་ན་ཡང་དེ་ཁོ་ན་ཉིད་ཟེར་དེ་གང་ཟག་གི་བདག་མེད་གཙོ་བོ་ཐོག་མའི་མ་རིག་པ་ཟེར་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་གང་ཟག་གི་བདག་མེད་ལ་རྨོངས་པའི་མ་རིག་པ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་མ་རིག་པའི་དབྱེ་བ་ཕྱེ་དུས། ཐོགས་མེད་ཀྱིས་གཉིས་ཕྱེ་བ་མ་གཏོགས་ཡང་དེ་གོ་ནོར་ཐེབས་ཀྱི་མི་འདུག་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་མ་རིག་པ་རེད་ཟེར་གྱི་ཡོད་མ་རེད། ད་དེ་ཟེར་གྱི་ཡོད་མ་རེད། ད་འོ་ན་ནི་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཟེར་ཡས་དེ་གང་འདྲ་ཅིག་རེད་ཟེར་དུས་ཁ་སང་ང་ཚོ་བདག་མེད་ལ་རྨོངས་པའི་མ་རིག་པ་དེ་ལ་གཉིས་བཞག་གི་ཡོད་པ། རིགས་གཅིག་དེ་རེད་པ། ཁོ་ག་རེ་ཟེར་དགོས་རེད། བདག་མེད་ཀྱི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་ལྟ་བའི་ཐོག་ནས་བདག་མེད་ལ་རྨོངས་པའི་མ་རིག་པ་ཆགས་སྟངས་གཅིག་དང་། རིགས་གཅིག་དེ་བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པ་མ་ལྟ་ན་ཡང་ཁོ་རང་བདག་མེད་ལ་བློ་མི་གསལ་བ་ཆགས་ནས། བདག་མེད་མི་ཤེས་ནས་བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པ་ལྟ་བའི་ཐོག་ནས་བདག་མེད་ལ་རྨོངས་པའི་མ་རིག་པ་མ་ཆགས་པ་ཡིན་ན་ཡང་བདག་མེད་ཀྱི་རང་བཞིན་དེ་པའི་བློ་མི་གསལ་བ་བྱས་ནས་མ་རིག་པ་ཆགས་སྟངས་གཅིག་གཉིས་འདུག་བ། དེ་གཉིས་ནང་ནས་ཁ་ཚོན་ཞུས་པ་ནང་བཞིན་བྱས་ནས་ལོག་ཕྱོགས་ལྟ་བའི་ཐོག་ནས་རྨོངས་པ་དེ་བདག་མེད་ལ་རྨོངས་པ་དེ་ཉེན་ཁ་ཆེ་བ་དང་། བདག་མེད་ལ་བློ་མི་གསལ་བ་དེ་དེ་ལས་ཏོག་ཙམ་ཅིག་ང་ཚོ་རྐྱེན་འདྲ་བ་དེ་མ་སོང་ནས་ཆུང་ང་ཡོད་རེད་ཟེར་ནས་ཞུས་ཡིན་པ། དེ་ནང་བཞིན་བྱས་ནས་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་ཡང་གཉིས་ཡོང་གི་རེད། རིགས་གཅིག་དེ། ལས་འབྲས་མེད་པ་ལྟ་བའི་ཐོག་ནས་ལས་འབྲས་ལ་རྨོངས་པའི་མ་རིག་པ་ཆགས་སྟངས་གཅིག་ཡོད་རེད། ལས་འབྲས་ཡོད་པ་ལ་མེད་པ། ལས་འབྲས་མེད་ཟེར་དུས་སྐབས་ལ་དཔེར་ན་ཅིག་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་མི་འབྱུང་བར་ལྟ་བ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་ཟེར་དེ་འབྱུང་གི་མ་རེད་ཟེར་དེ་འདྲ་ལྟ་བ། དེ་འདྲ་ཡིན་ཙང་ལས་འབྲས་པའི་ག་སོགས་རེད། ལས་འབྲས་མེད་པ་ལྟ་བའི་ཐོག་ནས་ལས་འབྲས་ལ་རྨོངས་པའི་མ་རིག་པ་ཆགས་སྟངས་གཅིག་དང་། རིགས་གཅིག་ལས་འབྲས་མེད་པ་ལྟ་མི་དགོས་པ་བྱས། ལས་འབྲས་ལ་བློ་མི་གསལ་བ་ཆགས་ནས། ཁ་ཐུག་དེ་ལ་པའི་ལས་འབྲས་ཀྱི་རྣམ་གཞག་དེ་ལ་པའི་ག་སོགས་རེད་བློ་མི་གསལ་བ་བྱས་ནས་རྨོངས་སྟངས་གཅིག་གཉིས་ཡོད་རེད། དེ་ཁ་སང་གོང་དུ་ཞུ་ཡ་དང་གཅིག་པ་ཆགས་བསྡད་ཡོད་རེད། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཁོ་རང་ལ་ཡང་གཉིས་ཡོད་རེད། ད་ད་ལྟ་དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙང་ནི། རེད་བ། དུས་ཀྱི་ཀུན་སློང་གི་མ་རིག་པ་ཅིག་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ན། བསོད་ནམས་མ་ཡིན་པའི་ལས་ཀྱི་དུས་ཀྱི་ཀུན་སློང་གི་མ་རིག་པ་དེ་ལ་ད་གིན་ཞུས་པ་ཡིན་པ། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ལྟ་བུ་དེ་གིས་བསོད་ནམས་མ་ཡིན་པའི་ལས་དེ་གི་དུས་ཀྱི་ཀུན་སློང་བྱེད་པ་མ་གཏོགས། ཨ་ནི་མི་དགེ་བའི་འཕེན་བྱེད་ཀྱི་ལས་དེ་གི་དུས་ཀྱི་ཀུན་སློང་བྱེད་ཟེར་ན་ད་བསོད་ནམས་མ་ཡིན་པའི་ལས་དང་། མི་དགེ་བའི་འཕེན་བྱེད་ཀྱི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་པ་མ་གཏོགས་དགེ་བའི་འཕེན་བྱེད་ཀྱི་ལས་ཀྱི་དུས་ཀྱི་ཀུན་སློང་བྱེད་པ་མེད་ཟེར་ནས་ད་གིན་ཞུས་ཡིན་པ། ད་མི་དགེ་བའི་འཕེན་བྱེད་ཀྱི་ལས་ཀྱི་དུས་ཀྱི་ཀུན་སློང་དེ་གང་འདྲས་བྱེད་དགོས་རེད་ཟེར་ན། མི་དགེ་བའི་འཕེན་བྱེད་ཀྱི་ལས་ཁོ་རང་དང་མཚུངས་ལྡན་ལ་འགྲོ་ནས་དུས་ཀྱི་ཀུན་སློང་བྱེད་དགོས་རེད། མི་དགེ་བའི་འཕེན་བྱེད་ཀྱི་ལས་ཡིན་ན་ཁྱོད་དང་མཚུངས་ལྡན་ལ་མ་རིག་པ་ཡོད་པས་ཆགས་ཀྱི་ཡོད་རེད། དེའི་མ་རིག་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་ཆགས་ཀྱི་ཡོད་རེད། དེ་ཟེར་ཡོང་དུས་ཙང་ནི། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ལྟ་བུ་དེ་གིས་བསོད་ནམས་མ་ཡིན་པའི་ལས་ཀྱི་དུས་ཀྱི་ཀུན་སློང་ག་འདྲས་བྱེད་ཀྱི་རེད་ཟེར་ན། བསོད་ནམས་མ་ཡིན་པའི་ལས་ཁོ་རང་དང་མཚུངས་ལྡན་ལ་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་འཇུག་ནས་དུས་ཀྱི་ཀུན་སློང་བྱེད་དགོས་རེད། འོ་དེ་རེད། དེ་ཟེར་དུས་སྐབས་ལ་དུས་ཀྱི་ཀུན་སློང་ཟེར་དུས་དུས་ཟེར་ཡ་དུས་ཀྱི་ཀུན་སློང་ཟེར་ཡ་དེ། ཀུན་སློང་བྱེད་ས་གི་དེ་ནི་འཕེན་བྱེད་ཀྱི་ལས་དེ་དང་། དེའི་དུས་ཀྱི་ཀུན་སློང་བྱེད་མཁན་གྱི་ཐོག་མའི་མ་རིག་པ་དེ། དེའི་དུས་ཀྱི་ཀུན་སློང་བྱེད་མཁན་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་གཉིས་པོ་དེ། དེ་སྲིད་གཅིག་གི་ཐོག་ལ། མཚུངས་ལྡན་ལ་འཇུག་ནས་ཨ་ནི་གཅིག་མ་རིག་པ་དེ་གིས་ཁོའི་ཀུན་སློང་བྱེད་ཀྱི་ཡོད་པ་ཡིན་ཙང་དུས་ཀྱི་ཀུན་སློང་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་བྱས་འོང་དུས་ཙ་ནས་ད། དཔེར་ན་སེར་སྣ་མ་ཡིན་པའི་ལས་ཡིན་ན་མཚུངས་ལྡན་ལ། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཡོད་དགོས་རེད། དེ་ཡོད་དགོས་པའི་རྒྱུ་མཚན་བཤད་ཀྱི་ཡོད་རེད་ད། ཡོད་དགོས་དུས་ག་རེ་ཟེར་ན། དཔེར་ན་ང་ཚོ་སྲོག་གཅོད་ཀྱི་ལས་འདྲ་པོ་ཅིག་བསགས་ཀྱི་ཡོད་ན། སྲོག་གཅོད་པའི། སེམས་ཅན་བསད་པའི། སྲོག་གཅོད་པའི་སེར་སྣ་གི་ལས། སེར་སྣ་མ་ཡིན་པའི་ལས་ཅིག་བསགས་ཀྱི་ཡོད་ན། མི་དགེ་བའི་ལས་ཅིག་བསགས་ཀྱི་ཡོད་ན། ཨ་ནི་ལས་དེ་མ་བསགས་པའི་གོང་ལ་རེད་ད། ལས་དེ་མ་བསགས་པའི་གོང་ལ། དཔེར་ན། གང་ཟག་དེ་ནང་པ་ཡིན་པ་བྱས། ཡང་ཅིག་ལས་འབྲས་ལ་ཡིད་ཆེས་ཡོད་རེད་ཁོ་ལ། ལས་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་པའི་དབང་དུ་བྱས། སྲོག་གཅོད་པའི་ལས་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་རྒྱུ་ཡོད་པ། འདྲ་བོ་དེ་འདྲའི་གི་ལས་འབྲས་ལ་ཡིད་ཆེས་ཡོང་ཆོག་གི་རེད། ཡིན་ན་ཡང་དངོས་གཞི། དཔེར་ན་ཆ་བཞག་ན། དཔེར་ན། ཅིག་སྲོག་གཅོད་བྱེད་ཀྱི་སེམས་ཅན་དེ་གི་དཔེ་ད་ཤ་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཡིན་ན་འདྲ། ཡང་མིན་ན་ཅིག་སེམས་ཅན་དེ་གི་ལུས་ཀྱི་ཆ་ཤས་ག་རེ་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ། ཡང་མིན་ན་ཅིག་ཞེ་སྡང་འདྲ་པོ་ཅིག་གི་ཐོག་ནས་སྲོག་བཅད་པ་ཡིན་ན། ཆེས་ཤིན་ཏུ་ཞེ་སྡང་ཤུགས་དྲག་པོ་དེ་སླེབས་ཡོང་དུས། ཨ་ལས་གནས་སྐབས་ཅིག་ལ། གནས་སྐབས་ཅིག་ལ་ཁོ་ག་སོང་ནས་ངས་བྱ་བ་འདི་བྱས་ན་འབྲས་བུ་སྡུག་ཅག་ཅིག་ཡོང་གི་རེད་ཟེར་ཡ་དེ་གི་བློ་དེ་ཕར་བསྒྲིབས་བཞག་རེད། བློ་དེ་ཕར་མི་གསལ་བ་ཅིག་ལ་བསྒྲིབས་བཞག་གི་རེད། རེད་བ། དེའི་གནས་སྐབས་དེ་ལ་ཁོ་ལས་བསགས་པའི་གནས་སྐབས་དེ་ལ་དེ་བསྒྲིབས་བསྡད་པའི་མ་རིག་པ་དེ་ག་རེ་ཡོད་རེད་པས་ཟེར་ན། དེ་གི་ལས་འབྲས་མེད་པ་ལྟ་གི་ཡོད་མ་རེད། ཡིན་ན་ཡང་ལས་འབྲས་ལ་བློ་མི་གསལ་བ་བྱེད་པའི་གི་ད་ཤུགས་ཅིག་སླེབས་ཡོང་གི་རེད། རྨོངས་པ་ཅིག་དེ་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཆགས་བསྡད་ཡོད་རེད། ངས་དཔེ་འདྲ་བོ་ཞུས་པ་ཡིན་ན། ང་ཚོ་མི་ཚང་མ་མཐོང་མཐོང་ཡིན་པའི་གནས་སྐབས་དེ་ལ། སོ་སོ་ག་སོ་མཐོང་མཐོང་པའི་ནང་བཞིན་རྒྱུན་ལྡན་གྱི་གནས་སྐབས་དེ་ལ་ཁོ། དཔེར་ན་ཆ་བཞག་ན་མི་བསད་རྒྱུ་ཡོད་མ་རེད། མི་བསད་པ་ཡིན་ན་བཙོན་ལ་ཚུད་ཀྱི་རེད། ཨ་ནི་དཔེ་སོ་སོར་ཚེ་སྨད་ལ་བཙོན་ནང་བསྡད་དགོས་བྱེད་ཀྱི་རེད། ཡང་མིན་ན་སྲོག་ལན་སྲོག་གིས་འཇལ་དགོས་བྱེད་ཀྱི་རེད། སོ་སོ་ལ་ཚེ་སྨད་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། ནང་མི་སྤུན་མཆེད་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད་ཟེར་ཡ་དེ་གི་རྒྱུ་སྲོག་གཅོད། རྒྱུ་སེམས་ཅན་བསད་པ་ཡིན་ན། མི་བསད་པ་ཡིན་ན། དེའི་རྒྱུ་སྐུལ་དེ་ལ་ང་ཚོ་ཅིག་བཙོན་ལ་ཚུད་ཡ་དང་། ཨ་ནི་སོ་སོ་ཚེ་མཇུག་ལ་དཀའ་ངལ་ཡོང་ཡ་དང་། ཨ་ནི་ཅིག་ནང་མི་དང་དེ་ནི་དེ་ཚོ་ལ་དཀའ་ངལ་ཡོང་གི་ཡོད་པ་དེ་ང་ཚོ་རྒྱུན་ལྡན་ང་ཚོ་ཧ་གོ་ཡོད་ར། རྨོངས་གི་ཡོད་མ་རེད་བ། ཡིན་ན་ཡང་། དུས་ཚོད་ཅིག་ལ་སླེབས་འོང་དུས་སྐབས་ལ་ཁོ་དཔེར་ན་མི་དང་མིའི་བར་མཚམས་ལ་རྒྱག་རེས་འདྲ་པོ་ཤོར། ཁོང་ཁྲོ་ཤུགས་ཆེན་པོ་ཅིག་སླེབས་འོང་དུས། ཁྲོ་བ་ཤུགས་ཆེན་པོ་ཅིག་སླེབས་འོང་དུས། དཔེ་དུ། ངས་བྱ་བ་དེ་བྱས་པ་ཡིན་ན་འབྲས་བུ་དེའི་རྒྱུ་སྐུལ་དེ་ལ་འབྲས་བུ་དེ་ང་སྡུག་པ་ཡོང་གི་རེད་ཟེར་བསམ་བློ་དེ་རྦད་ཁོ་རང་འཇའ་ཡལ་བ་ནང་བཞིན་ཡལ་འགྲོ་ར། སོ་སེམས་ནང་ལ། སེམས་ནང་ལངས་འགྲོ་ར། དཔེ་ཅི་ནས་ངས་བྱ་བ་དེ་བྱས་པ་ཡིན་ན་རྗེས་མ་རྗེས་མ་ང་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བློ་དེ་དཔེ་ཞེ་སྡང་དང་ཁོང་ཁྲོ་དང་དེ་འདྲའི་གི་སྟོབས་ཀྱིས་ཕར་ཟིལ་གྱིས་མནན་ནས། དེའི་གནས་སྐབས་དེ་ལ་ཨ་ནི་ཁོ་ག་རེ་རེད་ཟེར་ན། ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་སླེབས་ཡོང་གི་འདུག་ཨ། ལས་དེ་བྱས་པ་ཡིན་ན་འབྲས་བུ་དེ་འདྲ་ཡོང་གི་རེད་ཟེར་ཏེ་རེ་ཞིག་བློ་མི་གསལ་བ་ཆགས་འགྲོ་གི་རེད། ཁོ་རྒྱུན་ལྡན་གྱི་གང་ཟག་དེ་དེ་འདྲའི་བསམ་བློ་ཡག་པོ་འཁོར་ཐུབ་མཁན་ཅིག་ཡིན་ན་ཡང་། དཔེ་ག་རེ་ཟེར་དགོས་རེད། ཞེ་སྡང་འདྲ་པོ་ཤུགས་ཆེན་པོ་སླེབས་འོང་དུས། དེ་ནང་བཞིན་ཞེན་ཆགས་ཡིན་ན་ཆགས་པ་ཡིན་ན་གཅིག་པ་རེད། སེམས་ཅན་དེ་གི་ཤ་ལ་ཆགས་པ་ཡིན་ན་འདྲ། ཡང་མིན་ན་རུས་ཁོག་ལ་ཆགས་པ་ཡིན་ན་འདྲ། ལུས་ཀྱི་ཆ་ཤས་ག་རེ་ལ་ཆགས་ནས་སེམས་ཅན་དེ་བསད་གི་ཡོད་ན། ཧ་ཅང་གི་ཆགས་པ་དང་འདོད་རྔམ་ཤུགས་དྲག་པོ་སླེབས་འོང་དུས་སྐབས་ལ། དེ་གིས་འདི་བསད་པ་ཡིན་ན་དེའི་གཞུག་གུ་ལ་ཅིག་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ཡ་དེ་ནང་བཞིན་རྒྱུན་ལྡན་གྱི་གནས་སྐབས་སུ་ཁོ་དེ་འདྲའི་གི་བསམ་བློ་དེ་འཁོར་ཐུབ་མཁན་ཅིག་ན་ཡང་དེའི་གནས་སྐབས་དེ་ལ་བློ་དེ་རེ་ཞིག་དེའི་ཐོག་ལ་བསམ་བློ་འཁོར་མི་ཐུབ་གི། དེའི་ཐོག་ལ་བསམ་བློ་འཁོར་མི་ཐུབ་གི། ཁོ་རང་དཔེ་ཁོ་རང་འབྲས་བུ་ཁོ་ཤ་ཁོ་རང་དགོས་ཡ་དེ་མ་གཏོགས་སེམས་ཅན་བསད་ཡ་ཁོ་རང་མ་གཏོགས། དེའི་ཁ་ཐུག་ལ་བསམ་བློ་གཞན་པ་འཁོར་མི་ཐུབ་གི་ཆགས་འོང་དུས་དེའི་གནས་སྐབས་དེ་ལ། བློ་ཁོ་རང་དང་མཚུངས་ལྡན་ལ་མཉམ་དུ་ལས་འབྲས་ལ་རྨོངས་པའི་མ་རིག་པ་ཡོད་རེད། མཉམ་དུ་རྨོངས་པ་དེ་སླེབས་འོང་དུས་སྐབས་དེའི་གི་ཕ་གི་བྱ་བ་དེ་ལ་འཇུག་ཡ་ལ་ཕ་གི་གྲོགས་བྱེད་དགོས་ར། དེ་བྱེད་ཀྱི་ཡོད་དུས་དུས་ཀྱི་ཀུན་སློང་བྱེད་ལུགས་དེ་རེད། དེ་ལས་འབྲས་མེད་པ་ལྟ་བུའི་ཐོག་ནས་བྱེད་ཀྱི་ཡོད་མ་རེད། ལས་འབྲས་ལ་རེ་ཞིག་བློ་མི་གསལ་བའི་ཐོག་ནས་བྱེད་དགོས་རེད། དཔེ་ཡག་པོ་ཡོད་རེད་དེ། དེ་གི་དཔེ་དེ་ལྷག་སོང་བྱུང་སོང་། དགེ་བཀྲ་ཤིས་དོན་གྲུབ་དཔེ་དེ། དེ་བྱེད་དུས་ཙམ་ནས་ད་སེར་སྣ་མ་ཡིན་པའི་གི་ལས་བྱས་ཚར་བའི་གཞུག་གུ་ནས་ང་ཚོ་ད་འོག་ལ་འཆད་པར་བགྱི་བའི་ལས་རེད་བ། སེར་སྣ་མ་ཡིན་པའི་ལས་དང་མི་དགེ་བའི་འཕེན་བྱེད་ཀྱི་ལས་ཟེར་དགོས་འདུག་ད། མི་དགེ་བའི་འཕེན་བྱེད་ཀྱི་ལས་དང་སེར་སྣ་མ་ཡིན་པའི་ལས་བྱས་ཚར་བའི་གཞུག་གུ་ནས། དུས་ཀྱི་ཀུན་སློང་དེ་ལ་ངེས་པར་དུ་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཡོད་རེད། ད་དགེ་བའི་ལས་ལ་ཡོད་མ་རེད། ད་དེ་ཞུ་ཡ་ཡིན། ད་དེ་འདྲའི་ཅིག་བྱས། ད་དེ་ཡན་ཆད་དེ་ང་ཚོ་ག་རེ་ཟེར་བ་རེད། མ་རིག་པ་དང་འབྲེལ་བ་ཡོད་པའི་ད་སྐད་ཆ་དེ་གའི་དེ་དེ་ཡན་ཆད་ཞུས་ཚར་བ་བྱས། ད་ལས་ཆགས་བསྡད་ཡོད་རེད། ད་ལས་ཆགས་འོང་དུས་ཙམ་ནས་ད། ད་ལས་ཀྱི་སྐད་ཆ་དེ་བཤད་འོང་དུས། ཨ་ནི་ང་རང་ཚོ་ད་རིང་འདི་ནང་ལ་དྲན་གསོ་བཏང་དགོས་ཅིག་ག་རེ་ཡོད་རེད་པས་ཟེར་ན། དེ་ནི་ངས་ད་ལྟ་འདི། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་གི་ད་ཁོ། དངོས་གཞི་གི་གལ་གནད་ཆེ་བའི་གི་དེ་ནི་ལས་ཀྱི་སྐོར་ལ་མདོར་བསྡུས་ཅིག་མ་གཏོགས། ང་རང་ཚོ་ལས་ཀྱི་སྐོར་ལ་ངས་རྒྱས་བཤད་ཞུ་གི་མིན། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔས་མ་བདེན་བཞི་འཆད་ཁྲིད་བྱེད་པའི་གནས་སྐབས་དེ་ལ། ཀུན་འབྱུང་བདེན་པ་བཤད་པའི་གནས་སྐབས་དེ་ལ་དཔེ་དེ་ལས་ཀྱི་ངོ་བོ་དང་དབྱེ་བ་དང་། དེ་གས་དེ་ཡོངས་སུ་རྫོགས་པ་ཆེས་ཞིབ་ཅིང་ཕྲ་བའི་ཐོག་ནས་ཞུས་ཚར་བ་ཡིན། དེ་ཡིན་དུས་ཙང་ནས་དེ་འདི་སྔོན་ལ་མར་རྒྱག་རྒྱུ་རེད། བྱས་ཙང་སྐབས་དེ་དུས་ཚང་མ་ཕེབས་མེད་མཁན་གྱི་ང་ཚོ་ད་ལྟ་འདི་ནང་ལ་སློབ་མ་གསར་པ་དེ་འདྲ་ཡིན་ན་ཡང་ངེས་པར་དུ་ཨ་ནི་བདེན་བཞི་འཆད་ཁྲིད་བྱེད་པའི་གནས་སྐབས་ཀྱི་ཀུན་འབྱུང་བདེན་པ་བཤད་པའི་ཁ་ཐུག་གི་ལས་ཀྱི་སྐོར་ལ་ཡང་གཟིགས་རོགས་གྱིས། དེའི་ནང་ནས་ད་དཔེ་དེ་ལས་ཀྱི་སྐོར་ལ་དཔེ་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཅིག་ནས་བཤད་ཡོད། དེ་འདྲ་ཡིན་ཙང་ད་རེས་འདི་ནང་ཡོང་རྒྱུ་བསྐྱར་དུ་ཞུ་དགོས་ཀྱི་མ་རེད། ང་ཚོ་དུས་ཚོད་ཀྱི་ཆ་ནས་ཡང་དཀའ་ངལ་འཕྲད་ཀྱི་རེད། དུས་ཚོད་འཕྲོ་བརླག་འདྲ་པོ་ཆགས་ཀྱི་རེད། ག་རེ་ཟེར་ན། སྔོན་མ་ཞུས་ཚར་བ་འདི་གཉིས་གཅིག་པ་ཡིན་དུས་གང་ལ་ཡོང་རྒྱུ་བསྐྱར་དུ་ཞུ་ཡ་ལ་དགོས་པ་ཡོད་མ་རེད། སྔོན་མ་དེ་ཨ་ནི་སྒྲ་འཇུག་ཡོད་རེད། གསན་རྒྱུ་ཡོད་རེད། དེ་གས་དེ་ངེས་པར་དུ་ཐུགས་ལ་བཞག་རོགས་གྱིས་ཟེར་འདི་ཞུ་ཡ་གཅིག་བྱས་རྒན་ལགས། ད་འདིའི་ཁ་ཐུག་གཙོ་བོ་ཞུ་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ང་ཚོ་གྱི་ཐོག་མེད་མ་རིག་པའི་ཀུན་ནས་བསླངས་ཏེ་ལས་བསགས་སྟངས་ཅིག་ཡོད་རེད་པ། ལས་བསགས་སྟངས་ཀྱི་རིམ་པ་དེ་གཅིག་ཞུ་དགོས་རེད། ད་ཐོག་མེད་མ་རིག་པའི་ཀུན་ནས་ལས་བསགས་སྟངས་དེ་ཁ་སང་གཅིག་ཞུས་པ་ཡིན། བསྡུས་བསྡུས་ཀྱི་ཁ་སང་ཞུས་པ་ཡིན། ང་ཚོ་ག་རེ་ཟེར་དགོས་རེད། འཚོ་བའི་ནང་ལ་བསམ་བློ་བཏང་ན་ཡང་གཅིག་པ་རེད། དཔེར་ན་ཆ་བཞག་ན། ཨ་ནི་དང་པོ་ཞིང་བ་དེ་ལ་རྨོ་དགོས་རེད་པ། ཞིང་བ་དེ་ལ་རྨོ་ཡོང་གི་འདུག་པ། དང་པོ་ཞིང་བ་དེ་ལ་རྨོངས་པའི་རྨོངས་པ་དེ་སླེབས་ཡོང་དུས། ང་ཚོ་ཉིན་རེའི་འཚོ་བའི་ནང་ལ་དཔེ་བཞག་ན། དང་པོ་ཞིང་བ་དེ་ལ་རྨོངས་པའི་རྨོངས་པ་དེ་སླེབས་སོང་ན། ཞིང་བ་དེ་གི་བཟང་ངན་མི་ཤེས་པ། རྨོངས་པའི་རྨོངས་པ་དེ་སླེབས་ཡོང་དུས་སྐབས་ལ་རྨོངས་པ་དེའི་ཐོག་ནས་ག་རེ་ཡོང་གི་འདུག་ཟེར་ན། ཕྱིན་ཅི་ལོག་ཏུ་སྒྲོ་བཏགས་དགོས་པ། རྨོངས་པ་སླེབས་ཡོང་དུས་ཏག་ཏག་ཁོ་ཅིག་སྒྲོ་བཏགས་ཡ་དེ་ཏག་ཏག་ཁོ་ཨ་ནི་དངོས་པོའི་གནས་ཚུལ་དང་མཐུན་པ་ཞིག་ནི་འཛིན་མ་ཐུབ་པ་ཅིག་ཕྱིན་ཅི་ལོག་ཏུ་སྒྲོ་བཏགས་པ་དེ་ཡོང་གི་རེད་པ། ཕྱིན་ཅི་ལོག་ཏུ་བྱ་བ་ངན་པ་ལ་དཔེ་ཕྱིན་ཅི་ལོག་ཏུ་སྒྲོ་བཏགས། ཕྱིན་ཅི་ལོག་ཏུ་སྒྲོ་བཏགས་པ་དང་དེ་ལ་དཔེ་དེ་ཞེན་ཆགས་སྐྱེ། ཨ་ནི་དེ་འདྲའི་གི་ཕྱིན་ཅི་ལོག་གི་སྒྲོ་བཏགས་དེ་ལ་ཞེན་ཆགས་སྐྱེ་འོང་དུས་སྐབས་ལ་དེའི་ཐོག་ནས་ག་རེ་ཡོད་རེད་ཟེར་ན། ཕྱིན་ཅི་ལོག་ཏུ་སྒྲོ་བཏགས་འོང་དུས་དེའི་ཐོག་ནས་ཨ་ནི་སྒྲོ་བཏགས་པ་དེ་ལ་བརྟེན་ནས་ང་ཚོ་ལས་ཀ་ག་རེ་བྱེད་རྒྱུ་ཡིན་ནའི་ལས་ཀ་དེ་སྡུག་ཅག་བྱེད་ཀྱི་རེད་པ། ད་བསམ་བློ་དེ་ལོག་པ་ཞིག་འཁོར་འོང་དུས་ཨ་ལས་དང་པོ་མི་ཤེས་པའི་རྨོངས་པ་དེ་དང་པོ་སླེབས། མི་ཤེས་པའི་རྨོངས་པ་སླེབས་ཚར་དུས་བསམ་བློ་ལོག་པ་ཞིག་འཁོར་གྱི་རེད་པ། བསམ་བློ་ཡང་དག་པ་ཞིག་སླེབས་ཐུབ་ཀྱི་མ་རེད་པ། བསམ་བློ་ལོག་པ་ཞིག་འཁོར་འོང་དུས་ཙང་ནི་བསམ་བློ་ལོག་པ་དེ་གི་རྗེས་སུ་འགྲོ་སྟེ་ལས་ཀ་ལོག་པ་ཞིག་བྱེད་ཀྱི་རེད་པ། ལས་ཀ་ལོག་པ་ཞིག་བྱས་པ་ཡིན་དེ་ལ་བརྟེན་ནས་འབྲས་བུ་དེ་སྡུག་ཅག་བྱུང་གི་རེད་པ། ད་དེ་རེད་འདུག་པ། ང་ཚོ་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ། དང་པོ་དང་པོ་དཔེ་ག་རེ་ཟེར་དགོས་རེད། མ་རིག་པ། རེད་པ། རྨོངས་པའི་གི་མ་རིག་པ། དཔེར་ན་མ་རིག་པ་དེ་ལ་དཔེར་ན། རྩ་བ་དེ་ད་གིན་ཞུས་པ་ནང་བཞིན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། ཡན་ལག་12་ནང་གསེས་ཀྱི་ཐོག་མའི་མ་རིག་པ། དེའི་གཞུག་གུ་དེ་ལ་དེ་ནས་ལས་འབྲས་དང་དེ་འདྲ་ལ་རྨོངས་པའི་མ་རིག་པ་བྱས། མ་རིག་པ་སྐྱེ་འོང་དུས་སྐབས་ལ་མི་ཤེས་པའི་རྨོངས་པ་དང་མ་རིག་པ་སླེབས་འོང་དུས་སྐབས་ལ་དེའི་ཐོག་ནས་ཨ་ནི་སྒྲོ་བཏགས་ཡ་དེ་ག་རེ་བཏགས་ཀྱི་རེད་ཟེར་ན། ལོག་པ་ཞིག་སྒྲོ་བཏགས། བསམ་བློ་ལོག་པ་ཞིག་འཁོར། སྒྲོ་ལོག་པ་ཞིག་བཏགས། སྒྲོ་ལོག་པ་ཞིག་བཏགས་འོང་དུས་སྐབས་ལ་དེའི་དོན་དག་ལ་ཞེན་ཆགས་སྐྱེ། དེའི་དོན་དེ་ལ་ཞེན་ཆགས་སྐྱེ་འོང་དུས་སྐབས་ལ་ཞེན་ཆགས་དེའི་རྗེས་སུ་འགྲོ་སྟེ་ཁོ་ད་སྒྲོ་ལོག་པ་བཏགས་པ་ནང་བཞིན་ཞེན་ཆགས་ལོག་པ་སྐྱེ་འོང་དུས་ཞེན་ཆགས་ལོག་པ་དེ་གི་རྗེས་སུ་འགྲོ་ནས་ལས་ཀ་ལོག་པ་བྱེད་ཀྱི་རེད་པ། ལས་ཀ་ལོག་པ་ཞིག་བྱེད་འོང་དུས་སྐབས་ལ་ད་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། འབྲས་བུ་སྡུག་པ་ཞིག་དང་འབྲས་བུ་ལོག་པ་ཞིག་མ་གཏོགས་ཡོང་རྒྱུ་ཡོད་མ་རེད། འབྲས་བུ་སྡུག་པ་ཞིག་ཡོང་གི་རེད་པ། བྱས་ཙང་གཙོ་བོ་དེ་ང་ཚོ་ཡན་ལག་12་ཀྱི་མ་རིག་པའི་ཐོག་ནས་ལས་བསགས་སྟངས་དེ་རེད་པ། ང་ཚོ་དེ་ཉིན་རེ་གི་འཚོ་བའི་ནང་ལ་དེ་ཡོད་རེད་པ། དཔེར་ན་ང་ཚོ་ཐོག་མའི་མ་རིག་པའི་ཀུན་ནས་བསླངས་ཏེ་དཔེར་ན་བསོད་ནམས་ཀྱི་ལས་འདྲ་པོ་དང་མི་གཡོ་བའི་ལས་འདྲ་པོ་བསགས་པ་ཡིན་ན། སྤྱིར་བཏང་གི་ཐོག་མའི་མ་རིག་པའི་ཀུན་ནས་བསླངས་ཏེ་བསོད་ནམས་ཀྱི་ལས་བསགས་པ་ཡིན་ན་དེ་ལ་མ་རིག་པ་དང་དེ་ནས་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་ཀྱི་བར་མཚམས་ལ་དེ་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་འགྲོ་དགོས་ཀྱི་མ་རེད། འགྲོ་དགོས་ཀྱི་མ་རེད་དེ། ཡིན་ན་ཡང་འགྲོ་དགོས་ཀྱི་མ་རེད་ལ། ཨ་ནི་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་དེ་སྤྱིར་བཏང་དགེ་བའི་ལས་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་བྱུང་མཁན་གྱི་འབྲས་བུ་དེ་ཡང་འབྲས་བུ་ང་ཚོ་ག་རེ་ཟེར་དགོས་རེད། ད་འཁོར་བའི་གི་གནས་ལ་འབྲས་བུ་བཟང་ངན་བརྩིས་པ་ཡིན་ན་འབྲས་བུ་བཟང་པོ་ཞིག་བརྩི་ཆོག་གི་རེད། དཔེར་ན། ཨ་ནི་ལྷ་དང་མི་ཡི་གོ་འཕང་འདྲ་པོ་དེ་འདྲ་ཐོབ་ཀྱི་ཡོད་རེད། ལྷ་ཡི་སྐྱེ་བ་དང་མི་ཡི་སྐྱེ་བ་འདྲ་པོ་དེ་འདྲ་ལེན་གྱི་ཡོད་དུས་ཙང་ནི། ཁོ་འཁོར་བའི་གི་དེ་ནི་གནས་ཀྱི་བཟང་ངན་བརྩིས་པ་ཡིན་ན་བཟང་པོ་ཞིག་བརྩི་ཆོག་གི་རེད། རེད་དེ་ཡིན་ན་ཡང་ང་ཚོ་མི་གཡོ་བའི་ལས་དང་ཨ་ནི་བསོད་ནམས་ཀྱི་ལས་ཀྱི་ཨ་ནི་འབྲས་བུ་རྣམ་སྨིན་སྨིན་ཡ་དེ་ཡང་ང་ཚོ་འགྲོ་ས་དེ་ཨ་ནི་འཁོར་བ་ལ་མར་འགྲོ་གི་ཡོད་རེད་པ། ད་འཁོར་བའི་གནས་ལ་མར། བྱས་ཙང་འཁོར་བ་ཟེར་མཁན་དེ་ང་རང་ཚོ་འཁོར་བ་ནང་ལ་ཅིག་ང་ཚོ་ངེས་འབྱུང་གི་བསམ་པ་མེད་འཇོག་འཁོར་བའི་གི་ཉེས་དམིགས་མཐོང་མེད་འཇོག་ཅིག་གིས་ད་ང་ཚོ་གང་ཟག་ཅིག་ངོས་ནས་བལྟས་པ་ཡིན་ན། ཨོ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་སྐྱེ་བ་བདེ་འགྲོ་གི་སྐྱེ་བ་ཐོབ་གི་རེད། ཨ་ནི་ལྷ་ཡི་སྐྱེ་བ་ལེན་ཐུབ་གི་རེད། མི་ཡི་སྐྱེ་བ་ལེན་ཐུབ་གི་རེད་ཟེར་དུས་སྐབས་ལ་ཅིག་ཡག་པོ་འདྲ་པོ་ཞིག་མཐོང་གི་རེད་མ་གཏོགས། འཁོར་བའི་ཉེས་དམིགས་མཐོང་ཚར་མཁན་ཅིག་དང་། ཨ་ནི་ངེས་འབྱུང་གི་བསམ་པ་སྐྱེ་ཚར་མཁན་ཅིག་གི་གང་ཟག་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་ཡང་འབྲས་བུ་དེ་ག་རེ་ཟེར་དགོས་རེད། བཟང་པོ་མ་ཡིན་པ་དང་འབྲས་བུ་བསྡུས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུ་ཡ་གི་ཐོག་མེད་མ་རིག་པའི་ཀུན་ནས་བསླངས་ཏེ། ཨ་ནི་ལས་གང་འཕེན་བྱེད་ཀྱི་ལས་ཅིག་བསགས་པ་ཡིན་ན་གང་ཅི་ང་རང་ཚོ་འཁོར་བའི་ཉེས་དམིགས་མཐོང་ཚར་མཁན་གཅིག་དང་། ཨ་ནི་ཐར་པའི་ཡོན་ཏན་དང་འཁོར་བའི་གི་སྐྱོན་མཐོང་མཁན་གཅིག་གི་གང་ཟག་གཅིག་ངོས་ནས་བལྟས་པ་ཡིན་ན། ཨ་ནི་དེ་བཟང་པོ་མ་ཡིན་པ་དང་ངན་པའི་བྱ་བ་ཞིག་ལ་གོ་དགོས། ལས་དེ་ངན་པའི་བྱ་བ་ཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ལས་དེ་གི་དེ་ནས་འབྲས་བུ་དེ་ཡོད་དེ་ནས་ངན་པའི་གི་དེ་ནས་བྱ་བ་ཅིག་ལ། ངན་པའི་གི་འབྲས་བུ་ཅིག་ལ་བརྩི་དགོས་ཀྱི་ཡོད་རེད་ཟེར། དེ་རེད། དེ་ཅིག་བྱས། ད་ང་ཚོ་བྱས་ཙང་ལས་བསགས་སྟངས་ཀྱི་དེ་ནས་གོ་རིམ་འདྲ་བོ་དེ་ད་ཁ་སང་ཞུས་ཚར་བ་དང་། དེ་རིང་ད་ལྟ་དེ་ཁ་གསབ་བྱས་དེ་ཡིན། ད་ཁོ་རང་ལས་བསགས་འོང་དུས་སྐབས་ལ་དེ་ནས་ལས་དེ་ལ་གང་ཅི་ཡོད་རེད་པས་ཟེར་ན། དེ་ནས་ང་ཚོ་ག་རེ་ཟེར་དགོས་རེད་ད། མ་རིག་པའི་ཀུན་ནས་བསླངས་ཏེ། ཐོག་མེད་མ་རིག་པའི་ཀུན་ནས་བསླངས་པའི་གི། གཙོ་བོ་དེ་ད་མ་རིག་པའི་ཀུན་ནས་བསླངས་ཏེ། ཉོན་མོངས་དང་མ་རིག་པའི་ཀུན་ནས་བསླངས་པའི་གི་ལས་དེ་ལ། ང་ཚོ་འཁོར་བས་བསྡུས་པའི་ལས་ཟེར་དགོས་ཡོད་རེད། ཡང་ཉོན་མོངས་དང་མ་རིག་པའི་ཀུན་ནས་མ་བསླངས་པའི་གི་ལས་དེ་འདྲ་ཡོད་རེད། དེ་ཚོ་ད་འཁོར་བས་བསྡུས་པའི་ལས་ལ་བརྩི་ཡ་ཡོད་མ་རེད། ད་ནི་ང་ཚོ་ཡན་ལག་12ནང་གསེས་བྱས་པའི་ཐོག་མེད་མ་རིག་པ། འདུ་བྱེད་ཀྱི་ལས་ལྟ་བུ་ཅིག་ཡིན་ན། ངེས་པར་དུ་ཁོ་ནི་རྩ་བ་ག་རེ་ཟེར་དགོས་རེད། དེ་ནི་ཀུན་ནས་སློང་བྱེད་དེ་མ་རིག་པ་དང་། ཨ་ནི་དེ་ནི་དེའི་རྗེས་སུ་ཆགས་པ། དེ་ཚོ་ལ་བརྟེན་ནས་སྐྱེ་མཁན་ཅིག་དགོས་དུས་ཙང་ནས་ངེས་པར་དུ་འཁོར་བས་བསྡུས་པའི་ལས་ཆགས་བསྡད་ཡོད་རེད། ད་ལས་དེ་ལ་ཕར་ནང་གསེས་ཀྱི་དབྱེ་བ་འདྲ་པོ་ཕྱེ་བ་ཡིན་ན། དེ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་ལས་གསུམ་ཡོད་རེད། དེ་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། ཨ་ནི་ལུས་ངག་ཡིད་ཀྱི་ལས། ལས་གསུམ་ཡོད་རེད། ད་ལས་གསུམ་གྱི་ནང་ནས་གཙོ་བོ་ལུས་ཀྱི་ལས། ལུས་ཀྱི་ལས་ལ་བསམ་བློ་བཏང་དུས་ཙང་ནས། ཨ་ནི་སྔོན་མ་སྐད་ཆ་བྱུང་བ་ནང་བཞིན་བྱས་ནས། གཙོ་བོ་དེ་ནི་སྲོག་བཅད་པ། མ་བྱིན་ལེན། མི་ཚངས་སྤྱོད། ང་ཚོ་དབྱེ་བ་འདྲ་པོ་ཕྱེ་དུས་དེ་འདྲ་ཡོད་རེད་ད། ལུས་ཀྱི་ལས་ལ་དེ་འདྲ་ཡིན་དགོས་ཀྱི་མེད་ན་ཡང་། ད་དེའི་ཆ་ཏོག་སྐོར་ཅིག་འགྲོ་གི་རེད། རེད་བ། སྲོག་བཅད་པ། མ་བྱིན་ལེན། མི་ཚངས་སྤྱོད། དེ་འདྲའི་གི་ཆ་འདྲ་བ་ཅིག་ལ། ཁོ་རང་དང་ཁོ་རང་གི་ཆ་འདྲ་བ། གང་ལྟར་ཀྱང་ལུས་ཀྱི་ལས་ཟེར་ཡོང་དུས་སྐབས་ལ་ལུས་ཀྱི་བྱ་བ་ངན་པ། རེད་བ། ལུས་ཀྱི་དཔེ་དེ་ཁོ་རང་བྱ་བ་སྡུག་ཅག་བྱེད་ཡ་དེ་ལ། ལུས་ཀྱི་བྱ་བ་ཧ་ཅང་གི་དཔེ་ག་རེ་ཟེར་དགོས་རེད། སྡུག་ཅག་བྱེད་ཡ། ངག་གི་ནི་ཡང་ཅིག་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ་བ་ལ་སོགས་པ་ངག་གི་བྱ་བ་སྡུག་ཅག་བྱེད་ཡ། ཨ་ནི་ཡིད་ཀྱི་ཐོག་ནས་ཨ་ནི་བརྣབ་སེམས་དང་གནོད་སེམས་ལོག་ལྟ་ལ་སོགས་པ་དེ་འདྲས་སྐྱེས་ནས་ཡིད་ཀྱི་བྱ་བ་ངན་པ་རྩོམ་ཡ། ད་དེ་འདྲས་ཅིག་རྩོམ་ཡོང་དུས་ཙང་ནས། ཨ་ནི་ང་ཚོ་མི་དགེ་བའི་གི་དེ་ནི་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་ཟེར་ཡ་དེ་བསགས་འགྲོ་གི་ཡོད་རེད། རེད་བ། མི་དགེ་བའི་ལུས་ངག་ཡིད་གསུམ་གྱི་ལས་ཟེར་ཡ་དེ་དེ་འདྲས་ཀྱི་ནི་བསགས་འགྲོ་གི་ཡོད་རེད། ང་རང་ཚོ་ནང་བཞིན་བོད་སྐད་ནང་ལ་ཡོད་པའི་ལས་དེ་ཁ་སང་ངས་སྔོན་མ་ལ་ཞུས་པ་ཡིན། ལས་ཟེར་དུས་སྐབས་ལ་གཙོ་བོ་དེ་ལས་ཀ་དང་ལས་ཟེར་དུས་སྐབས་ལ་གཙོ་བོ་བྱ་བ་ལ་གོ་དགོས་རེད། བྱ་བ་ངན་པ་ཅིག་རྩོམ་ཡོང་དུས་ཙང་ནས་ཨ་ནི་ལས་བསགས་པ། རེད་བ། ལས་ཟེར་དུས་སྐབས་ལ་གཙོ་བོ་བྱ་བའི་ཐོག་ནས་མིའི་ཁོ་རང་། ཚིག་ཁོ་རང་གི་དོན་དག་བྱས་པ་ཡིན་ན་བྱ་བ་ལ་གོ་དགོས་རེད་བ། ཚིག་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ལས་ཟེར་དུས་བྱ་བ་ལ་གོ་དགོས་ཡོད་རེད། ལས་བསགས་ཟེར་དུས་བྱ་བ་རྩོམ་པ་ལ་ཟེར་དགོས། བྱ་བ་དེ་བྱེད་པ་ལ་ཟེར་གྱི་ཡོད་རེད། ད་བྱ་བ་བྱེད་སྟངས་དེ་བྱ་བ་སྡུག་ཅག་བྱེད་ཡ་གཅིག་དང་། བྱ་བ་བཟང་པོ་བྱེད་ཡ་གཅིག་གཉིས་འདུག་བ། བྱ་བ་བཟང་པོ་དེ་བྱེད་འོང་དུས་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་དེ་བྱེད་འོང་དུས་འཁོར་བས་བསྡུས་པ་རེད་ད། ཐོག་མེད་མ་རིག་པའི་ཀུན་ནས་བསླངས་ཏེ་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་ཅིག་བྱེད་འོང་དུས་སྐབས་ལ། ཨ་ནི་ལུས་ངག་ཡིད་གསུམ་གྱི་དགེ་བའི་ལས་བསགས་པའི་གི་དོན་དག་ལ་འགྲོ་གི་ཡོད་པ་དང་། ཐོག་མེད་མ་རིག་པ་དང་དེ་འདྲའི་གི་ཀུན་ནས་བསླངས་ཏེ་ལུས་ངག་ཡིད་གསུམ་གྱི་བྱ་བ་ངན་པ་ཅིག་བྱེད་འོང་དུས་སྐབས་ལ། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་མི་དགེ་བའི་ལས་བསགས་པ། བསོད་ནམས་མ་ཡིན་པའི་ལས་དང་མི་དགེ་བའི་ལས་བསགས་པ། ད་གོ་དེ་དེ་འདྲའི་འདྲ་བ་ཅིག་གི་ཐོག་འགྲོ་དགོས་རེད། ཡིན་ན་ཡང་། ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་ལས་གང་རུང་ནང་ལ་མ་ཚུད་པའི་འཕེན་བྱེད་ཀྱི་ལས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཞུ་ཡ་གཅིག་དེ་ནས་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་མ་ཡིན་པའི་ལས་ཡོད་རེད་བ། མི་དགེ་བའི་དེ་ནི་འཕེན་བྱེད་ཀྱི་ལས་དེ་ལ་གསུམ་ཀ་ཡོད་རེད། ལུས་ཀྱི་དེ་ནི་འཕེན་བྱེད་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་གསུམ་ཀ་ཡོད། འཕེན་བྱེད་ཀྱི་ལས་དེ་ལ་ལུས་ངག་ཡིད་གསུམ་གྱི་ལས་གསུམ་ཀ་ཡོད་རེད། དེ་ནས་དགེ་བའི་ལས་དེ་ལ་ད་གཉིས་ཕྱེ་དགོས་ར། ནང་གསེས་གཉིས་རེད་བ། དགེ་བའི་ལས་དེ་ལ། དགེ་བའི་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་གཉིས་ཕྱེ་ན། ཨ་ནི་བསོད་ནམས་ཀྱི་ལས་ཟེར་དུས་ཙ་ནི་སྔོན་མ་ལ་སྐད་ཆ་བྱུང་བ་རེད། དཔེར་ན་འདོད་པའི་གི་དེ་ནི་ལྷ་མི་འཕེན་བྱེད་ཀྱི་ལས་དེ། འདོད་པའི་ལྷ་དང་མི་ཡི་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་འཕེན་བྱེད་ཀྱི་ལས་ཟེར་གྱི་ཡོད་རེད་བ། འདོད་པའི་ལྷ་མི་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས་ཟེར་དུས་སྐབས་ལ་དེ་ལ་ཡང་ལུས་ངག་ཡིད་གསུམ་གྱི་དེ་ནི་ལས་གསུམ་ཀ་ཡོད་རེད་ཟེར། དཔེར་ན་ལུས་ཀྱི་ཆ་ནས་བྱས་ན། ཨ་ནི་ཅིག་སྲོག་གཅོད་སྤོང་བའི་གི་དེ་ནི་ལས་དང་། མ་བྱིན་ལེན་དང་མི་ཚངས་སྤྱོད་སྤོང་བ། ངག་གི་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤོང་བ། སྤོང་བ་ཙམ་དུ་མ་ཟད་དེ་ནི་ལུས་ཀྱི་ཆ་ནས་དཔེར་ན་བྱ་བ་བཟང་པོ་དཔེར་ན་དགེ་བའི་བྱ་བ་བཟང་པོ་སྒྲུབ་ཡ། ངག་གི་ཆ་ནས་བྱས་ན་ཡང་དགེ་བའི་ང་ཚོ་ཅིག་དགེ་བའི་བྱ་བ་བཟང་པོ་སྒྲུབ་ཡ་དེ་ཡོད་རེད་བ། ངག་གི་དཔེར་ན་ཆ་བཞག་ན་ཞལ་འདོན་སྐྱོར་ཡག་སོགས་འདྲ་པོ་དེ་འདྲ་དགེ་བའི་བྱ་བ་བཟང་པོ་སྒྲུབ་ཡ། དེ་ནས་ཡིད་ཀྱི་ཆ་ནས་བྱས་པ་ཡིན་ན་དེ་ནི་ང་ཚོ་དཔེ་སེམས་ཀྱི་ཐོག་ནས་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཅིག་དད་པ་སྒོམ་ཡག་གི་བཟོ་འདྲ་པོ་དང་། དེ་ནས་ང་ཚོ་སེམས་ཀྱི་ཐོག་ནས་སྐྱབས་འགྲོ་བྱེད་ཡག་གི་བཟོ་འདྲ་པོ་དང་། དེ་འདྲའི་གི་ཐོག་ནས་ང་ཚོ་ག་རེ་ཟེར་དགོས་རེད། སེམས་ཀྱི་ཐོག་ནས་དགེ་བའི་ལས་དེ་འདྲ་བསགས་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་བསོད་ནམས་ཀྱི་ལས་དེ་ལ་ལུས་ངག་ཡིད་གསུམ་གྱི་ལས་གསུམ་ཀ་ཡོད་རེད། ཡིན་ན་ཡང་ད་ནི་གཟུགས་ཁམས་ཡན་ཆད་ཀྱི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་མི་གཡོ་བའི་ལས་ཟེར་གྱི་རེད་བ། མི་གཡོ་བའི་ལས་དེ་ལ་དེ་ནི་ཡིད་ལས་ཁོ་ན་མ་གཏོགས་ཡོད་མ་རེད། ལུས་ངག་གི་ལས་རྩ་ནས་ཡོད་མ་རེད། ལུས་ཀྱི་ཐོག་ནས་མི་གཡོ་བའི་ལས་བསགས་ཡོད་མ་རེད། ངག་གི་ཐོག་ནས་མི་གཡོ་བའི་ལས་བསགས་ཡོད་མ་རེད། ད་དེ་ཡིད་ཀྱི་ཐོག་ནས་ཏིང་ངེ་འཛིན་བསྒོམ་པ་ཁོ་ནའི་ཐོག་ནས་ཁོ་གོང་མ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་བསགས་དགོས་རེད། དེ་མི་འདྲ་བའི་ཁྱད་པར་དེ་དེ་ཡོད་རེད། ད་ག་རང་རེད། མི་གཡོ་བའི་ལས་ཟེར་མཁན་དེ་བསགས་པ་ལ་ཏིང་ངེ་འཛིན་སྒོ་ནས་བསགས་དགོས་རེད། དགོངས་དག་ཞུ་ད། ཏིང་ངེ་འཛིན་སྒོ་ནས་བསགས་ན་མ་གཏོགས་བསགས་ཐབས་མེད་དུས་སྐབས་ལ་དམིགས་བསལ་གྱི་དེ་ནི་ལུས་ངག་གི་དགེ་བའི་གི་ཐོག་ནས་དེ་ནི་མི་གཡོ་བའི་ལས་བསགས་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་མི་གཡོ་བའི་ལས་དེ་ལ་དེ་ནི་ལུས་ངག་ཡིད་གསུམ་གྱི་ལས་ཀྱི་ནང་ནས་ཡིད་ཀྱི་ལས་མ་གཏོགས་གཞན་པ་ཡོད་མ་རེད། ད་དེ་གས་དེ་ག་རེ་ཟེར་དགོས་རེད། གཙོ་བོ་དེ་ཨ་ནི་ཐོག་མེད་མ་རིག་པའི་ཀུན་ནས་བསླང་དགོས་རེད་བ། ཐོག་མེད་མ་རིག་པའི་ཀུན་ནས་བསླང་དགོས་རེད། ད་འོ་ན་དེ་ལྟ་བུ་དེ་འཕེན་བྱེད་ཀྱི་ལས་ག་འདྲས་ཆགས་ཀྱི་རེད་ཟེར་དུས་ཙང་ནི། ད་འཕེན་བྱེད་ཀྱི་ལས་ཆགས་པ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་དུས། འཕེན་བྱེད་ཀྱི་ལས་ཆགས་པ་ལ་ཨ་ནི་ལས་དེ་ཧ་ཅང་གི་དཔེར་ན་མི་དགེ་བའི་ལས་ལྟ་བུ་ཅིག་ཡིན་ན་འཕེན་བྱེད་ཀྱི་ལས་ཆགས་པ་ལ་ལས་སྟོབས་ལྡན་ཆགས་དགོས་རེད། ཨ་ནི་དགེ་བའི་འཕེན་བྱེད་ཀྱི་ལས་ལྟ་བུ་ཅིག་ཡིན་ན་ཡང་ལས་སྟོབས་ལྡན་རེད། ང་ཚོ་འཕེན་བྱེད་ཟེར་དུས་ཚིག་ལ་ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་ལ། གཉིས་པ་འདུ་བྱེད་ཀྱི་ལས། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་འཕེན་བྱེད་ཀྱི་ལས་དགོས་རེད། འཕེན་བྱེད་ཀྱི་ལས་དེ་ལ་གང་ཅི་ཅིག་དགོས་རེད་ཟེར་ན། དེ་རྣམ་སྨིན་གཅིག་ག་རེ་ཟེར་བདེ་བ་དང་སྡུག་བསྔལ་སྨིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ག་རེ་དགོས་རེད་ཟེར་ན་ཁོ་ལ་སྐྱེ་བ་འཕེན་ཐུབ་མཁན་ཅིག་དགོས་རེད། མ་འོངས་པ་སེམས་ཅན་དེ་གི་སྐྱེ་བ་དཔེར་ན་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་པོ་ཅིག་ཡིན་ན། དམྱལ་བའི་སྐྱེ་བ་དང་ཡི་དྭགས་ཀྱི་སྐྱེ་བ་དང་དུད་འགྲོ་གི་སྐྱེ་བ་འཕེན་ཐུབ་མཁན་ཅིག་བདེ་འགྲོ་གི་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་པོ་ཅིག་ཡིན་ན། ལྷ་ཡི་སྐྱེ་བ་དང་། མི་ཡི་སྐྱེ་བ་དང་། དེ་ནས་ལྷ་མ་ཡིན་གྱི་སྐྱེ་བ། བདེ་འགྲོ་གསུམ་གྱི་གང་ཟག་ཁོ་རང་གི་ཚེ་སྲོག་གི་སྐྱེ་བ་དེ་འཕེན་ཐུབ་མཁན་ཅིག་དགོས་རེད། བཟང་པོ་ལ་ཡང་འཕེན་ཐུབ་མཁན་ཅིག་དགོས་རེད། མ་གཏོགས་ཁོ་ཚེ་ཕྱི་མ་ལ་ཅིག་རྣམ་སྨིན་སྡུག་བསྔལ་མྱོང་བ་དང་བདེ་བ་མྱོང་བ་དེ་ཚོ་ནི་འཕེན་བྱེད་ཟེར་དགོས་པ་མ་རེད། འཕེན་ཟེར་འཕེན་སྐྱེ་བ་དེ་སྐྱེ་བ་འཕེན་ཐུབ་མཁན་ཅིག་དགོས་རེད། ཚེ་འདི་གི་སྐྱེ་བ་དེ་སྐྱེ་གནས་བཟང་པོ་ལ་ཡང་སྐྱེ་བའི་ངོ་ལ་ཡང་འགྱུར་ཐུབ་མཁན་ཅིག་འཕེན་ཟེར་དེ་སྟེར་བ། དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། དེ་ནས་དེ་གི་ག་རེ་ཟེར་དགོས་རེད། སྐད་ཆ་ལྷག་མ་དེ་གི་དེ་རྗེས་མ་ལ་ཞུ་རྒྱུ་བྱེད། ཨ་ནི་ངས་ད་རིང་འདི་ཞུ་དགོས་ཡིན་ཅོག་བསྐྱར་དུ་དྲན་གསོ་གཏོང་དགོས་ཅིག་ལ། ལས་ཀྱི་སྐད་ཆ་དེ་ད་རིང་ང་ཚོ་འདི་ག་དུས་རྒྱ་ཆེན་པོ་དང་དེ་འདྲས་ཞུ་དགོས་ཀྱི་མ་རེད། སྔོན་མ་ལ་ཞེ་པོ་ཅིག་གི་ཞིབ་ཚགས་པོ་ཐོག་ནས་སྐད་ཆ་བཤད་ཚར་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་ངེས་པར་དུ་ཐུགས་སྣང་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། དགེ་བཀྲ་ཤིས་དོན་གྲུབ། བཀའ་དྲིན་ཆེ་རྒན་ལགས།